ཨ་ནི་བུ་ཆུང་ལགས། ད་ད་རིང་ང་ཚོས་གྲོས་གླེང་འགོ་འཛུགས་ཞུ་ཡ་དེ་ཁ་སང་དང་པོ་དེ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་གྱི་དབར་ལ་ཡ་མཇལ་འཕྲད་ཕོ་བྲང་དཀར་པོའི་ནང་གྲུབ་པའི་རྗེས་ལ་ཡ་༸གོང་ས་མཆོག་ཕོ་བྲང་དཀར་པོའི་ནང་ནས་མར་ཕེབས་དུས་ཙམ་པ་ཐུགས་ཞེ་དྲག་གི་མཉེས་མདོག་ཁ་པོ་དང་། ད་དུང་ས་དེའི་སྒང་ནས་ཉེ་ཆར་ད་ཝ་ཤིང་ཊོན་གཡས་གཡོན་ལ་གངས་མང་པོ་ཞེ་པོ་ཞིག་བཏང་ཡོད་ཙང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གངས་འདི་བཞེས་བྱས་སྐོར་རྩེད་གནང་བ་འདི་འདྲ་བྱུང་སོང་། དེ་ཚོ་ལ་གང་ག་ལྟ་དུས་ད་རེས་ཀྱི་མཇལ་འཕྲད་དེ་ཞེ་དྲག་༸གོང་ས་མཆོག་ཐུགས་མཉེས་པོ་བྱུང་ཡོད་པའི་རྣམ་པ་འདུག་བྱས་ཙང་༸གོང་ས་མཆོག་ནས་ཡིན་ནའི་ལས་ད་རེས་མཇལ་འཕྲད་ཡག་པོ་ཞེ་དྲག་བྱུང་སོང་ཟེར་བཀའ་གནང་སོང་། བུ་ཆུང་ལགས། ད་ལྷན་རྒྱས་ཁ་སང་ག་ལ་ཆུ་གནང་ཡོད་ཙང་། ད་རིང་གི་མཇལ་འཕྲད་དེ་དམིགས་བསལ་གྱི་ཞེ་དྲག་ཡག་པོ་བྱུང་ཡོད་པའི་རྣམ་པ་ཅིག་གཟིགས་ཨ་ཡོད། ལགས། ད་ག་རང་རེད། རྒྱལ་བ་རིན་པོ་ཆེ་གི་རྗེས་སུ་ཅིག་ས་གནས་འགའ་ཤས་ཅིག་ལ་བཀའ་གནང་ཡ་དེ་ཁྱོན་ཡོངས་ནས་ཨ་མི་རི་ཀའི་ལོ་རྒྱུས་ལ་གཟིགས་གནང་དུས་འདི་འདྲས་གསུངས་གནང་སོང་། དེ་སྔ་ཡིན་ན་དེ་ན་ཨ་མི་རི་ཀའི་སྲིད་འཛིན་ལིང་ཁོན་ཁོ་རང་གི་བྱས་རྗེས་གཙོ་བོ་དེ་ག་རེ་ཟེར་ན། དེ་མི་རིགས་ལ་ཅིག་གཉའ་གནོན་ཤུགས་ཤུགས་བྱེད་ཡ་དེ་མེད་པ་བཟོ་རོགས་བྱས། འདི་བཟོས་གནང་བ་རེད་ཅིག་དེ་ནས་ད་མར་ཏིན་ལུ་ཐར་ཀིང་ཞུ་མཁན་ཅིག་ཨ་མི་རི་ཀའི་དབུ་ཁྲིད་ཁོ་རང་གིས་ག་རེ་བྱས་པ་ཟེར་ན། མི་རིགས་ནག་པོའི་གི་ཐོབ་ཐང་དེ་ཚོ་ཐོག་ལ་དང་སྤྱི་དམངས་ཀྱི་ཐོབ་ཐང་ཐོག་ལ་ཅིག་བྱས་རྗེས་བཞག་པ་རེད། ད་ལྟ་མི་རིགས་དཀར་པོ་མིན་པའི་ཨ་མི་རི་ཀའི་སྲིད་འཛིན་ཅིག་དེ་ཨ་མི་རི་ཀའི་སྲིད་འཛིན་ཆགས་པ་དང་། འདི་མཇལ་རྒྱུར་མཇལ་གནང་པ་འདི་གི་སྐུ་མདུན་གྱི་ད་ཅིག་དགོངས་པ་ལ་ཡང་ད་ཨ་མི་རི་ཀའི་ལོ་རྒྱུས་ནང་ནས་ཅིག་རིམ་པ་གསར་པ་ཅིག་ཆགས་པ་དང་། ད་བོད་ཀྱི་གནད་དོན་ཙམ་མ་ཟད་ཨ་མི་རི་ཀ་དང་རྒྱལ་སྤྱིའི་གནས་ཚུལ་ཁྱོན་ཡོངས་ལ་ཅིག་བག་ཆགས་བཞག་ཐུབ་མཁན་གྱི་འདི་འདྲས་ཅིག་གཟིགས་ཀྱི་འདུག་བཀའ་གནང་སོང་། ལགས་སོ། ཨ་ནི་མཇལ་འཕྲད་སྐབས་སུ་ད་བཀའ་མོལ་ཞིབ་ཕྲ་ག་རེ་བྱུང་ཡོད་མེད་དེ་གསར་འགྱུར་ཁག་ལ་ཡང་ཐོན་གྱི་ཡོད་མ་རེད། ཡིན་ནའི་བུ་ཆུང་ལགས་ཀྱིས་ང་ཚོའི་གཟིགས་མཁན་དང་གསན་མཁན་རྣམ་པ་ལ་འགྲེལ་བཤད་གནང་ཡག་གི་བརྗོད་གཞི་གཙོ་བོ་གཅིག་མར་འགྲེལ་བཤད་སྐྱོན་མེད་ན་གཙོ་བོ་དེ་ག་རེ་ག་རེ་བཀའ་མོལ་གནང་ཡོད་ན། སྲིད་འཛིན་དང་གོང་ས་མཆོག་མཇལ་འཕྲད་སྐབས། ལགས། རྒྱལ་བ་རིན་པོ་ཆེ་གིས་ཕལ་ཆེར་ཕོ་བྲང་དཀར་པོའི་ད་ལྟ་སྲིད་འཛིན་མཇལ་འཕྲད་གྲུབ་པའི་རྗེས་ལ་ཕྱི་ལོགས་གསར་འགོད་པ་ལ་ཅིག་བཀའ་གནང་ཡ་དེ། དེ་ཕལ་ཆེར་ཇི་མ་ཇི་བཞིན་ཡ་སྲིད་འཛིན་མཉམ་དུ་བཀའ་མོལ་བྱུང་བཞག་པ་འདི་བཀའ་གནང་། གཞི་རྩའི་ཐོག་ནས་རྒྱལ་བ་རིན་པོ་ཆེ་གི་སྐུ་ཚེའི་ནང་ལ་ཅིག་གཙོ་བོ་དམ་བཅའ་གསུམ་འདི་འགྲེལ་བཤད་སྐྱོན་གནང་སོང་། མིའི་གི་ཅིག་གནས་སྟངས་གནད་དོན་ཐོག་ལ་ཅིག་དགོངས་པ་བཞེས་ཀྱི་ཡོད་པ་དང་། ཆོས་དད་རང་མོས་དང་ཆོས་ལུགས་བར་གྱི་ཅིག་འབྲེལ་བ་ཡར་རྒྱས་བཏང་ཡ་ལ་དགོངས་པ་བཞེས་ཀྱི་ཡོད་པ་དང་། གསུམ་པ་བོད་ཀྱི་གནད་དོན་དེ་དང་། འདི་ཚོ་གསུམ་སྐོར་ལ་རྒྱས་པོ་ཅིག་སྲིད་འཛིན་ལ་འགྲེལ་བཤད་ཞུས་པའི་མཉམ་དུ། སྲིད་འཛིན་ནས་ད་ཅིག་ཕོ་བྲང་དཀར་པོའི་རྗེས་ལ་གཏམ་བཤད་གནང་བ་ནང་བཞིན། གཙོ་བོ་གནད་འགག་ཆབ་སྲིད་ཐོག་ནས་གནད་འགག་ཆེ་ཤོས་ག་རེ་ཟེར་ན། རྒྱལ་བ་རིན་པོ་ཆེ་གི་དབུ་མའི་ལམ་གྱི་ཐབས་ཇུས་དེ་དང་འགྲོ་བ་འཚེ་མེད་ཞི་བའི་ལམ་གྱི་ཐབས་ཇུས་དེ་ལ་སྲིད་འཛིན་ནས་བསྔགས་བརྗོད་དང་དེའི་རྗེས་སུ་ཡི་རང་གནང་གི་ཡོད་པ་འདི་གསལ་པོ་ཞེ་པོ་ཅིག་བཟོས་གནང་སོང་། འདི་ཕལ་ཆེར་ང་ཚོས་ཆབ་སྲིད་ཐོག་ནས་གཟིགས་གནང་བ་ཡིན་ན་གནད་འགག་ཆེན་པོའི་ཅིག་ཚིག་ཅིག་ཆགས་ཡོད་བསམ་གྱི་འདུག་ལགས་སོ། བུ་ཆུང་ལགས། ཨ་ནི་ད་ད་ག་ནང་བཞིན་ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཕོ་བྲང་དཀར་པོའི་ནང་གདན་ཞུ་གནང་སྟེ་སྲིད་འཛིན་དང་མཇལ་འཕྲད་གནང་བ་དེ། ད་ཨ་རིའི་སྲིད་འཛིན་དང་མཇལ་འཕྲད་གནང་བ་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་མ་རེད། དེ་སྔོན་ལ་སྲིད་འཛིན་དང་མཇལ་འཕྲད་གནང་བའི་གནས་ཚུལ་མང་པོ་ཞིག་བྱུང་ཡོད་རེད། དེ་སྔོན་གྱི་སྲིད་འཛིན་དང་མཇལ་འཕྲད་གནང་བ་དང་དེ་ད་རེས་ཀྱི་མཇལ་འཕྲད་དེའི་བར་ཁྱད་པར་དང་ད་ག་ནང་བཞིན་དམིགས་བསལ་གྱི་ད་དོ་སྣང་བྱེད་དགོས་པ་ག་རེ་ག་རེ་བྱུང་ཡོད་ན། ད་ཕྱིའི་ངོ་བོ་ཐོག་ནས་གཟིགས་གནང་བ་ཡིན་ན། དཔེར་ན་གསར་འགྱུར་བརྒྱུད་ལམ་པས་ཀྱི་ཅིག་གཟིགས་གནང་བ་ཡིན་ན། དེ་སྔ་དང་དེ་ཙམ་ཁྱད་པར་མེད་པ་བཟོ་འདྲ་ཅིག་གཟིགས་གནང་གི་ཡོད་ཀྱི་རེད། འོན་ཀྱང་ད་ཆ་ནང་ལོགས་ནས་ཅིག་ཕལ་ཆེར་ཅིག་གཟིགས་གནང་བ་ཡིན་ན། ནང་དོན་གྱི་བཀའ་བསྡུར་གནང་སྟངས་དང་གནང་ཡག་གི་ཅིག་ངོ་བོ་དེ་ལ་ཏོག་ཙམ་ཁྱད་པར་འདུག་བསམ་གྱི་འདུག་ང་རང་ཞུས་པ་ཡིན་ན། སྲིད་འཛིན་ལྷན་དུ་སྲིད་འཛིན་གྱི་ཨེ་ཤི་ཡའི་སློབ་སྟོན་པ་ཁོ་རང་དང་། ད་ག་ནང་བཞིན་སྲིད་འཛིན་གྱི་སློབ་སྟོན་པ་ཝེ་ལེ་རི་ཇེ་རེད། ད་ཁོ་རང་རྡ་རམ་ས་ལ་བཅར་མཁན་ཁོ་རང་ཚོ་གསུམ། ད་སྲིད་འཛིན་ལྷན་རྒྱས་ཡོད་པ་དང་། ད་རྒྱལ་བ་རིན་པོ་ཆེ་ལྷན་དུ་ད་དམིགས་བསལ་སྐུ་ཚབ་རྒྱ་རི་རིན་པོ་ཆེ། དེ་ནས་སྐུ་ཚབ་དོན་གཅོད་བློ་བཟང་རྒྱན་གྲགས་ལགས། སྐུ་སྒེར་དྲུང་ཆེ་བསྟན་འཛིན་རྣམ་དག་ལགས། ཁོ་རང་ཚོ་གསུམ། ད་གང་ལྟར་འདི་འདྲའི་སྲིད་འཛིན་དང་སྐུ་མདུན་གྱི་ཐད་ཀར་བཀའ་མོལ་སོགས་དང་། བཀའ་མོལ་དེ་ཅིག་ད་ལྟ་གོང་དུ་ཞུས་པ་ནང་བཞིན། ད་རིང་ཐེངས་དང་པོ་མཇལ་གནང་ཡོད་པ་ཡིན་ཙང་། འདི་གིས་ཅིག་ཕན་ཚུན་ད་མི་དང་མིའི་འབྲེལ་བ་དེ་ལས་ཅིག་སྐུ་མདུན་ཞེ་དྲག་ཅིག་ཡག་པོ་ཅིག་བྱུང་ཡོད་པ་གཟིགས་གནང་སོང་། ད་ག་མ་ཚད་ཅིག་གནད་དོན་ཐོག་ལ་ཡིན་པ་ཡིན་ནའི་ཅིག་གཏིང་ཟབ་པོ་ཕེབས་གནང་བའི་དེ་ཚོར་བ་བྱུང་། ལགས་སོ། ཨ་ནི་ད་ག་ནང་བཞིན་ད་རིང་གི་ང་ཚོའི་ལས་རིམ་དེའི་ནང་ལ་ཡ། ང་ཚོའི་ལས་རིམ་གཟིགས་མཁན་དང་གསན་མཁན་རྣམ་པ་ཚོས་ཞལ་པར་བསྣམས་ཏེ། ཨ་ནི་ཁྱེད་རང་གི་དགོངས་ཚུལ་ག་རེ་བྱུང་ཡོད་མེད་སྐོར་གསུངས་འགྲིག་གི་ཡོད། ཡིན་ནའི་ལས་ང་ཚོས་ད་རིང་རྒྱང་སྲིང་ནང་མཉམ་ཞུགས་གནང་མཁན་སྐུ་མགྲོན་ད་ལྟ་ཕྱི་ལོགས་ལ་ཡ་ཐད་ཀར་ཨ་རིའི་གྲོས་ཚོགས་ཀྱི་མདུན་ཐང་ལ་ཡོད་ཙང་། ཞལ་པར་ལ་ལན་གནང་མཁན་ཡོད་མ་རེད། བྱས་ནས་རྣམ་པ་ཚོས་ཞལ་པར་གནང་རོགས་གནང་ཞུ་ཡ་ཡིན། ད་ད་ག་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསར་འགོད་པར་བཀའ་མོལ་གནང་པའི་དུམ་བུ་གཞན་དག་ཅིག་སྙན་སྒྲོན་ཞུ་གི་ཡིན། ལགས་སོ། ལགས་སོ། ཨ་ནི་ད་ག་ནང་བཞིན་ཡང་བསྐྱར་ང་ཚོའི་བུ་ཆུང་ལགས་མཉམ་པོ་དྲི་བ་གཞན་དག་ཞུ་ཡ་ཅིག་ལ་ཡ། ད་རེས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཨ་རིའི་སྲིད་འཛིན་གྱི་མཇལ་འཕྲད་དེ་ལ་ཡ་རྒྱ་ནག་གཞུང་ནས་གནོན་ཤུགས་མང་པོ་ཞིག་སྤྲད་ཡོད་རེད། ད་ཡིན་ནའི་མཇལ་འཕྲད་དེ་དངོས་སུ་གྲུབ་རེད། དེས་རྒྱ་ནག་དང་ཨ་མི་རི་ཀའི་འབྲེལ་བ་ལ་གནོད་སྐྱོན་ཡོང་གི་ཡོད་ན། བུ་ཆུང་ལགས་ག་རེ་དགོངས་གནང་གི་ཡོད་ན། དེ་གནོད་སྐྱོན་ཡོང་གི་མ་རེད་བསམ་གྱི་འདུག་གང་ཡིན་ཞུས་པ་ཡིན་ན་རྒྱ་ནག་གཞུང་གི་གནས་ཚུལ་ཐོག་ལ་སྤྱི་ཡོངས་ཐོག་ནས་གཟིགས་གནང་བ་ཡིན་ན་རྒྱལ་བ་རིན་པོ་ཆེ་ག་དུས་ཡིན་པ་ཡིན་ན་ཨ་རིའི་སྲིད་འཛིན་ཡིན་ནའི་རེད། མི་དཀྱུས་མ་ཅིག་ལ་སུ་མཇལ་གནང་བ་ཡིན་ནའི་རྒྱ་ནག་ལ་ཅིག་ངན་པ་ཅིག་དགོངས་པ་བཞེས་བྱས་ཅིག་བཀའ་མོལ་ཞུ་ཡ་དང་། ད་ག་ནང་བཞིན་ཡང་ཅིག་རྒྱ་ནག་རྒྱལ་ཁབ་དང་རྒྱ་ནག་མི་མང་ལ་གནོད་པའི་བཀའ་མོལ་ག་རེ་ཡིན་ནའི་ཅིག་གནང་གི་ཡོད་མ་རེད། ད་ལྟའི་སྲིད་འཛིན་མཇལ་བའི་སྐབས་ལ་རྒྱལ་བ་རིན་པོ་ཆེ་གནད་འགག་ཆེ་ཤོས་ག་རེ་གསུངས་གནང་ཡོད་ཞུས་པ་ཡིན་ན། བོད་ཀྱི་མ་འོངས་པ་གནད་དོན་ཐོག་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་ཀྱི་སྒྲོམ་གཞིའི་འོག་ནས་རྒྱལ་བ་རིན་པོ་ཆེ་དབུ་མའི་ལམ་གྱི་ཐབས་ཇུས་བརྒྱུད་ནས་ད་ལྟ་ཅིག་དཀའ་རྙོག་དེ་སེལ་ཐུབ་ཡ་འབད་བརྩོན་འདི་མུ་མཐུད་གནང་གི་ཡིན་ཟེར་གསུངས་པ་དེ་གཅིག་བྱས། གཉིས་ནས་གལ་ཏེ་རྒྱ་ནག་གཞུང་དེ་དེང་སང་ད་རྒྱལ་སྤྱིའི་ནང་ལ་ཅིག་སྟོབས་ཆེན་རྒྱལ་ཁབ་ཅིག་གི་སུ་གནང་འདོད་ཡོད་པ་རེད་ཅེ་ན། ད་ལྟའི་གནས་ཚུལ་འདི་དག་ལ་རྒྱ་ནག་གཞུང་ནས་དགོངས་པ་ཡག་པོ་མ་བཞེས་མ་ཐུབ་པ་ཡིན་ན་བོད་མི་མང་ཚོ་ལ་གིས་རྒྱལ་བ་རིན་པོ་ཆེ་ལ་དད་གུས་ག་འདྲ་ཡོད་པ་ཅིག་ང་ཚོ་ཚང་མས་ཧ་གོ་གི་རེད། བོད་མི་མང་ཚོར་ག་དུས་ཡིན་ན་རྒྱ་ནག་གཞུང་གིས་རྒྱལ་བ་རིན་པོ་ཆེ་ལ་སྐྱོན་བརྗོད་བྱེད་པ་དང་རྒྱལ་བ་རིན་པོ་ཆེའི་བྱ་སྤྱོད་འདི་འདྲའི་ཐོག་ལ་མཚན་སྨད་ཞུས་པ་ཡིན་ན། བོད་མི་མང་གིས་རྒྱ་ནག་གཞུང་ལ་མ་དགའ་བ་ཆགས་པ་དང་དེས་རྐྱེན་པས་རྒྱ་ནག་ནང་ལོགས་ཀྱི་ཅིག་ལྷིང་འཇགས་དང་ཞི་བདེ་ལ་གནོད་སྐྱེལ་གྱི་ཡོད་པ་དེ་གསལ་པོ་ཞེ་པོ་ཆགས་བསྡད་ཡོད་རེད། ལགས་སོ། ལགས་སོ། ད་ད་ནང་བཞིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསར་འགོད་པ་ཚོ་ལ་ཡང་མུ་མཐུད་ནས་ད་རྒྱ་ནག་འདི་སྟོབས་ཆེན་རྒྱལ་ཁབ་ཡིན་མ་ཟད་རྒྱ་ནག་དང་རྒྱ་གར་ལྟ་བུ་སྟོབས་ཆེན་རྒྱལ་ཁབ་ཀྱི་བར་ལ་ཡང་འབྲེལ་བ་གལ་ཆེན་པོ་ཡིན་པའི་སྐོར་ལ་བཀའ་སློབ་སྩལ་པ་ཅིག་སྙན་སྒྲོན་ཞུ་ཡིན། I meet some Chinese friends, Chinese professors, Chinese sort of scholars. I always mention that the China should be open society. Then trust can develop, particularly with India. I think two most populated nation, genuine friendship between these two countries are very, very essential. Genuine friendship only come on the basis of mutual trust. If things remain closed, everything stays secret, stays secret, then, see, create more suspicion, more distrust. ལགས་སོ། དེའི་གོང་ལ་ཡང་༸གོང་ས་མཆོག་ནས་ད་ལྟ་བཀའ་མོལ་གནང་བ་དེའི་ད་ནང་དོན་གཙོ་བོ་དེ་༸གོང་ས་མཆོག་ནས་ག་དུས་ཡིན་ནའི་རྒྱ་མིའི་མཁས་པ་དང་ཤེས་ཡོན་ཅན་དང་དེ་ཚོ་མཇལ་བའི་སྐབས་སུ་ཡང་གསལ་པོ་བྱས་གསུང་གི་ཡོད། རྒྱ་ནག་དེ་གསང་བ་མེད་པའི་ཐོག་ནས་སྒོ་ཕྱེ་དགོས་ཡ་དེ་གལ་ཆེན་པོ་རེད། སྒོ་ཕྱེ་བ་ཡིན་པ་ཡིན་ན་ཨ་ནི་གཞན་གྱི་ཡིད་ཆེས་ཐོབ་ཐུབ་ཡ་དང་གཞན་དང་མཛའ་མཐུན་གྱི་འབྲེལ་བ་ཡོང་རྒྱུ་དེ་ཡོང་བ་ཞིག་ཆགས་ཀྱི་རེད་ཟེར་བྱས་བཀའ་གནང་པའི་དུམ་བུ་གཅིག་རེད། དེ་ཚོ་ཨ་ནི་ཁ་སང་གསར་འགོད་པ་ཚོ་དང་མཇལ་འཕྲད་ཀྱི་སྐབས་སུ་དྲི་བ་དྲིས་ལན་གྱི་སྐབས་ཀྱི་གནས་ཚུལ་ཅིག་རེད། བྱས་ཙང་བུ་ཆུང་ལགས། ཨ་ནི་ད་རེས་ཀྱི་མཇལ་འཕྲད་དེའི་སྐབས་ང་ཚོས་དོ་སྣང་བྱུང་བ་བྱས་པ་ཡིན་ན། ཐོག་མར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་ཝ་ཤིང་ཊོན་ནང་ཞབས་སོར་དངོས་སུ་འཁོད་པའི་སྐབས་སུ་ཕ་གིའི་མགྲོན་ཁང་མདུན་ལ་ཡང་ཕེབས་བསུ་ཞུས་པའི་སྐབས་སུ་ཧ་ལམ་དངོས་གནས་གསར་འགོད་པ་ཕེབས་བསུ་ཞུ་མཁན་ལས་མང་མེད་འགྲོ་ཅེས་བསམ་ཚུལ་འཛིན་དགོས་ཡ་འདྲ་བོ། གསར་འགོད་པ་ཞེ་པོ་ཞིག་མང་པོ་སླེབས་སོང་། བྱས་ཙང་ད་རིང་འདི་ལ་དམིགས་བསལ་གྱི་ད་གསར་འགོད་པ་མང་པོ་ཡོད་པའི་ཚོར་སྣང་ཅིག་བུ་ཆུང་ལགས་བྱུང་ཨ་ཡོད། ལ་འདུག་གསར་འགོད་པ་མང་པོ་ཡོད་པ་མ་ཚད་དེ་ཅིག་དངོས་སུ་བཅར་མཁན་ཅིག་དང་དེ་བཞིན་ཅིག་ཁ་པར་བརྒྱུད་ཅིག་ང་ཚོའི་ལས་ཁུངས་ཐོག་ནས་ད་ཉི་མ་མང་པོའི་རིང་ལ་ཅིག་ཆིབས་བསྒྱུར་དང་འབྲེལ་བ་ཡོད་པའི་བཀའ་འདྲི་ཞུ་མཁན་སྔོན་མ་ལས་ཞེ་དྲག་གི་ལྷག་པ་ཆགས་སོང་། འདི་གི་མཚོན་རྟགས་གཉིས་ཡོད་རེད་བསམ་གྱི་འདུག་གཅིག་དེ་བར་སྐབས་ཅིག་ནས་ཅིག་རྒྱལ་བ་རིན་པོ་ཆེ་དང་ཨ་རིའི་སྲིད་འཛིན་མཇལ་འཕྲད་གནས་ཚུལ་འདིའི་སྐོར་ལ་ཅིག་གསར་འགྱུར་བརྒྱུད་ལམ་ཐོག་གླེང་སློང་མང་པོ་བྱུང་བའི་རྐྱེན་གྱིས་ཅིག་དོ་སྣང་ཅིག་ཆགས་པ་རེད། གཉིས་ནས་བོད་ཀྱི་གནད་དོན་འདི་ད་རྒྱ་ནག་གི་གཞུང་དང་འབྲེལ་བ་གནང་བྱས་རྒྱལ་བ་རིན་པོ་ཆེ་གི་ད་སྐུ་ཚབ་ཚོས་ཐེངས་དགུ་ཙམ་རྒྱ་ནག་གི་སྐུ་ཚབ་ལྷན་དུ་བཀའ་མོལ་གནང་བ་ཅིག་ཉེ་ཆར་དེ་ཟླ་བ་དང་པོའི་ནང་ཕེབས་ཚར་ཟིན་པ་ཡིན་ཙང་འདིའི་རྐྱེན་པས་ད་བོད་ཀྱི་གནད་དོན་འདི་ལ་ཨ་མི་རི་ཀ་གཞུང་དང་ཨ་མི་རི་ཀ་སྤྱི་ཚོགས་ནང་ནས་དོ་སྣང་ཆེན་པོ་ཡོད་པ་དེ་གསར་འགྱུར་བརྒྱུད་ལམ་ཚང་མས་མཁྱེན་གྱི་ཡོད་རེད། ད་འདི་འདྲ་ཡོད་དུས་གནས་ཚུལ་འདི་ཚོ་དང་འབྲེལ་བ་གཅིག་དེ་འདྲ་སྲིད་འཛིན་ཨོ་བྷ་མས་ཀྱི་སྤྱི་ཡོངས་ཐོག་ནས་ཨ་རིའི་གི་སྲིད་གཞུང་ཐོག་ནས་ཅིག་རྒྱལ་སྤྱིའི་གནད་དོན་ཐོག་ལ་དགོངས་པ་བཞེས་ཕྱོགས་དེ་ཡང་དེ་སྔའི་སྲིད་འཛིན་དང་ཐ་དད་ཅིག་གནང་གི་ཡོད་པའི་ཅིག་འདུན་པ་ཅིག་ཡོད་པ་ཡིན་ཙང་ད་དེ་ཚོ་ཚང་མ་གི་ཆ་རྐྱེན་རྐྱེན་པས་ད་རིང་གི་གསར་འགྱུར་བརྒྱུད་ལམ་ཚོས་ད་སྲིད་འཛིན་ཨོ་བྷ་མའི་སྐུ་མདུན་ལྷན་དུ་མཇལ་འཕྲད་གནང་པའི་སྐབས་ག་འདྲ་བྱས་ཡོང་བསམ་པའི་དེ་དོ་སྣང་ཡོད་པའི་རྐྱེན་གྱིས་རེད་བསམ་གྱི་འདུག་ལགས་སོ། ད་ནང་བཞིན་གྱི་ད་ཨ་རིའི་གི་གསར་ཤོག་ཆེ་ཡིན་ན་འདྲ། འཛམ་བུ་གླིང་གི་གསར་ཤོག་ཆེ་ཡིན་ན་འདྲ། གསར་འགྱུར་ལས་ཁང་ཆེ་ཆེ་ཆུང་ཚང་མའི་ཐོག་ལ་ཡ་ད་ཁ་ས་དང་ད་རིང་གོང་ས་མཆོག་གིས་ཨ་རིའི་ནང་གི་ཆིབས་བསྒྱུར་དང་ད་ག་ནང་བཞིན་སྲིད་འཛིན་ཨོ་བྷ་མ་མཆོག་དང་མཇལ་འཕྲད་ཀྱི་གནས་ཚུལ་དེ་ཚོ་ཞེ་དྲག་གི་རྒྱ་ཆེན་པོ་ཧ་ལམ་ཉིན་མོ་རྟག་པར་རེ་ཞིག་མཐོང་ཡ་ཡོད་པ་དེ་འདྲ་རེད་འདུག་ད་ག་ནང་བཞིན་གྱི་ད་དེ་དང་དུས་མཚུངས་དེ་ད་རྒྱ་ནག་དང་ཨ་རིའི་བར་གྱི་འབྲེལ་བ་ལ་ཡ་གསར་འགོད་པ་ཚོས་དོ་སྣང་ཤུགས་ཆེན་པོ་བྱེད་པའི་གནས་ཚུལ་ཅིག་ཆགས་བསྡད་ཤག་ཡིན་ནའི་ལས་རྒྱ་མིའི་མཁས་པ་མང་པོ་ཅིག་གིས་ད་ད་རེས་རྒྱ་ནག་ནས་ཁོང་ཁྲོའི་རྣམ་པ་བསྟན་བྱས་ངོ་རྒོལ་ཤུགས་ཆེན་པོ་བྱས་པ་རེད་དེ། ཡིན་ནའི་ལས་དེས་རྒྱ་ནག་དང་ཨ་རིའི་འབྲེལ་བ་ལ་ཡ་ཤུགས་ཆེ་བའི་གནོད་འཚེ་ཡོང་མ་སྲིད་པ་རེད་ཟེར་བྱས་ཡང་ཚོད་དཔག་བྱེད་མཁན་དེ་འདྲས་ཡང་ཡོང་གི་འདུག་ད་ནང་བཞིན་བུ་ཆུང་ལགས། ད་ཁ་སང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སྲིད་འཛིན་མཇལ་འཕྲད་ཀྱི་རྗེས་ལ་ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ལྕམ་ཧི་ལ་རི་ཁི་ལིན་ཊོན་མཆོག་དང་ཡིན་ནའི་མཇལ་འཕྲད་ཞིག་གནང་ཡོད་ས་རེད། མཇལ་འཕྲད་དེ་ཁ་སང་སྲིད་འཛིན་གྱི་མཇལ་འཕྲད་རྗེས་ལ་གནང་བ་དེ་འདྲ་ཅིག་རེད། འདིའི་སྐབས་ལ་ག་རེ་བྱུང་ཡོད་ན།